གི་དེ་ནས་ལྷ་སའི་ཇོ་བོ་ཟེར་མཁན་དེ་དེ་ནས་མ་འདྲ་བ་རྩ་ཆེན་པོ་དེ་ནས་སྐོར་པར་སངས་རྒྱས་སྐུ་དངོས་ཀྱི་མཛད་པ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་ཀོང་པོ་བན་ཟེར་མཁན་དེ་ཡར་སླེབས་པ་རེད། བོད་ལ་ཡར་སླེབས། དེ་སླེབས་དུས་སྒང་ད་ཁོ་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་གང་ཟེར་ཟེར་ན་ཇོ་བོ་ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་མཇལ་དགོས་འདུག་ཟེར་ནས་ཡར་སླེབས་འོང་རེད། དེ་ནས་ཡར་སླེབས་འོང་དུས་སྒང་ད་ད་ལྟ་ནང་བཞིན་ད་ལྷ་སའི་ཇོ་སྐོར་ལ་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཞིག་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་དེ་དུས་དེ་འདྲ་ཡོད་ས་མ་འདུག་ད་སྤྱིར་བཏང་གི་བོད་ཀྱི་མི་ཁོ་རང་དེ་ཉུང་ཉུང་། དེ་འགྲོ་འགྲུལ་དེ་ནི་རེལ་ཡོད་མ་རེད། ག་རི་ཡོད་མ་རེད། བོ་སོ་ཡོད་མ་རེད། ཅི་ཅི་ག་མི་ཐམས་ཅད་གོམ་པ་རྒྱབ་རྟ་ལ་ཞོན་ནས་དེ་གཅིག་མ་ཆུ་ག་ཚོ་རྟ་དང་དྲེལ་ལ་ཞོན། དེ་གཅིག་མ་ཐམས་ཅད་དེ་གོམ་པ་རྒྱབ་ནས་ཡོང་མཁན་ཁ་རྐྱང་མ་གཏོགས་མེད་ཡིན་དུས་སྒང་ལ་ལྷ་ས་ཕྱོགས་ལ་ད་ལྟ་ནང་བཞིན་གྱི་དེ་ནས་བོད་མི་གི་ཟིང་ཆ་ཆེ་བོ་དེ་འདྲ་དུ་མེད་ཡིན་ས་རེད། དེ་ཡོད་པ་ཡིན་ན་ད་ཡང་དེ་འདྲ་གི་མི་གཅིག་ལྷ་ས་གི་ལྗོངས་དེ་འདྲ་གི་ཁོ་ཡར་ལ་ཇོ་ཁང་ནང་ལ་ཡར་སོང་། ཇོ་ཁང་ནང་འགྲོ་དུས་སྒང་ལ་དེ་ཇོ་བོ་རིན་པོ་ཆེ་དེ་ཡར་འཛུམ་མི་ལེ་བཞུགས་བསྡད་འདུག་ཟེར། དེ་ཁོའི་བསམ་པ་ལ་ཇོ་བོ་ཟེར་མཁན་དེ་ང་རང་ཚོ་མི་གཅིག་རང་རེད་བསམ་འདུག་མ་གཏོགས་ཀྱི་སྐུ་རེད་ཟེར་རྩ་ནས་མ་བསམ་འདུག་ཁོ་མི་གླེན་པ་ཡིན་དུས་སྒང་ལ་དེ་སྐུ་རང་བཞུགས་བསྡད་འདུག་བསམ། དེ་ནས་ཁོས་ཅིག་ཡར་བལྟས་མར་བལྟས་བྱེད་དུས་སྒང་ལ། དེ་ནས་ཞལ་ཟས་ད་དེ་ཀོང་པོ་ལ་དུས་སྒང་ལ་དེ་འདྲ་ཞལ་ཟས་མེད་ཡིན་ཟེར་བ། ཞལ་ཟས་ཁྲ་ཚང་ཤག་བཞག་འདུག་དེ་ནས་དུར་མཆོད་མེ་ཞིག་སྤར་ནས་དེ་ནས་མར་གྱི་མཆོད་མེ་སྤར། ད་དེ་དུས་སྒང་ལ་འབྲི་མར་ཡང་དག་པ་ཡིན་གྱི་མདང་འདྲ་ས་ན་ཞིག་ཌལ་ཌ་འདྲ་བོ་ད་དེ། སོག་པ་དེ་ཡན་ལག་འདྲ་བོ་དེ་ཡིན་གྱི་མ་རེད། ད་མདང་ང་རང་ཚོ་གཏོར་མ་ཐམས་ཅད་ཡན་ལག་བཞེངས་བསྡད་དེ་རེད། ད་དེ་ཚོ་ཞལ་ཟས་ཟེར་ན་ཞལ་ལ་ཟ་རྒྱུ་རེད་བ། ད་དེ་ཡིན་ཌལ་ཌ་འདྲ་བོ་དང་དེ་ཆ་རེ་ཆ་བག་པའི་མའི་ད་གི་བཞེངས་འདུག་ཟེར། ངས་དེ་རྩ་ནས་རུང་གི་མ་རེད་ལབ་ཡིན། དེ་མའི་ད་གི་བཞེངས་ན་ད་ཞལ་ཟ་རྒྱུ་རེད། དེ་མ་དེ་ཟེར་ན་ང་ཚོ་གྲོད་པ་ན་གི་རེད་བ། དེ་ནི་ཡ་ད་བསམ་བློ་ཡག་པོ་བཏང་དང་། གྲོད་པ་ན་གི་རེད། ཌལ་ཌ་ནི་སུ་གཅིག་ག་ཟ་གི་མ་རེད། དེ་འདྲ་ཞལ་ཟས་ཡིན་ཟེར། དེ་ལ་ཅིག་དཀར་ཆེ་དམར་ཆེ་ཅིག་མང་པོ་བྱས་རྒྱབ་བྱས་དེ་གང་། ཨའི་ད་འདི་ད་ཅན་རུང་ས་མ་རུང་བསམ། ངས་ནི་ན་ནིང་ང་ལ་མང་པོ་ལབ་ཡིན། ད་ཅིག་ལབ་ན་ང་ལ་ནུས་པ་ཟེར་ཅང་མི་འདུག་དེ་ཡིན་དུས་སྒང་དེ་ནི་ཁོ་གི་བསམ་རེད་ཟེར། ཡ་ད་འདི་ཅི་བྱེད་ཀྱི་འདུག་ཟེར་དུས་སྒང་ལ་ཞལ་ཟས་རེད། ད་དེ་དངོས་གནས་ཇོ་བོ་ཁོ་རང་གི་དུས་དུས་མཆོད་རྒྱུ་ཡིན་ས་རེད་བསམ་རེད་ཟེར། ཞལ་ཟས་དེ། དེ་འདི་མར་ཁུ་དུར་ག་འདུར་མེ་སྤར་བྱས་ཏེ་གང་བྱས་ན་ཨ་ལས་འདི་མར་དེ་ལ་འདུག་ཅེས་སྤགས་ནས་དེ་ནི་ཇོ་བོ་རིན་པོ་ཆེ་མཆོད་རྒྱུ་རེད་འདུག་དེ་ནི་མཆོད་མེ་སྤར་རྒྱུ་དེ་ད་བསམ་བློ་བཏང་རེད། ཁོ་རང་དཔེ་སྤྱང་པོ་ཡིན་འདུག་བསམ་བློ་བཏང་མཆོད་མེ་དེ་གི་མེ་གང་སྤར་ན། ཨ་ལས་འདི་མར་འདི་འཁྱག་འགྲོ་རེད། དགུན་ཁ་ད་བོད་དགུན་ཁ་མ་རེད། མར་མི་འཁྱག་པ་དོན་དག་མེ་སྤར་རྒྱུ་རེད་འདུག་འོ་དེ་ནས་ད་ཁོ་བ་དེ་འདྲ་ཅིག་འདུག་ད་ཇོ་བོ་ཁྱེད་རང་ཅི་འདྲ་མཆོད་མཁན་ནང་བཞིན་ང་དེ་འདྲ་ཅིག་ཟ་དགོས་འདུག་ལབ་རེད་ཟེར། ཁོས་དེ་ལམ་སང་ཡི་ཞལ་ཟས་གོ་མགོ་དེ་མར་བཀོག་ནས་དེ་ནས་མི་གི་མཆོད་མེ་ནང་ལ་དེ་ཅིག་ཟས་རེད་ཟེར། ཐིག་གོ་ཅིག་ཞལ་ཟས་ཟས་ད་ཞིམ་པོ་བྱུང་ཡིན་འགྲོ། ད་དེང་སང་ཡིན་ན་གྲོད་པ་ནང་འཁྱག་པ་མི་འདུག་ཡ་ད་ཞལ་ཟས་ཐམས་ཅད་ཌལ་ཌ་གི་བཟོས་ཀྱོག་དང་མའི་ད་གི་བཟོས་ཀྱོག་ཡིན་ན་ད་གྲོད་པ་ཞལ་འཁྱག་པ་མེད་རེད་བ། ད་དེ་དུས་དེ་འདྲ་ཡོད་ས་མ་རེད། དངོས་གནས་ཁོ་རང་གི་ཕི་མར་གི་ཞང་མིན་འགྲོ། ཞང་དེ་ཟེར་དེ་ཇོ་བོར་ཞལ་འདུག་སྟེར་ཟེར། ཞལ་འཛུམ་མེ་ལི་ཧ། བླ་མ་བཟང་པོ་ཟེར་ན་ཁྱོད་རེད་ཨ་ཟེར་ཟེར་ཁོ་གིས། ཨོ་ཡ་ཞལ་ཟས་ཁྱི་ཡིས་ཁྱེར་ན་འཛུམ་མེད་པར། མཆོད་མེ་དེ་ནི་ག་རག་པར་རླུང་གིས་བཏང་ན་ཡང་འཛུམ་མེད་པར། བླ་མ་བཟང་པོ་ཟེར་ན་ཁྱོད་རེད། ཡ་ཡ་ད་ང་ཁྱོད་ལ་སྐོར་ར་ཅིག་རྒྱག་གོ། ཁྱོད་རང་ངའི་འདི་ལྷམ་གོག་དེ་དེ་ནི་ཉོར་སྡོད་ཨ་ཟེར་ལབ་པར་ཟེར། ཁོ་ལྷམ་གོག་ཡོད་པའི་ལྷམ་གོག་ས་པ་གིན་ཀོང་པོ་ནས་སླེབས་རྒྱུ་ཁང་པ་དེ་བོད་ཀྱི་ལྷམ་གོག་དེ་སྔོན་མ་ཀོ་བ་དང་དེ་ནི་དེ་ནང་སྦོབ་ཟེར་མཁན་བྱུང་བ་རེད། དེ་ནང་རྩྭ་བླུགས་རྒྱུ་དེ་དྲི་མ་ག་ཚོད་ཅིག་རེད། སྐྱག་དྲི་ལས་སྡུག་པ་ཡོད་ཀྱི་རེད་པ། ད་དེ་འདྲ་དྲི་མ་བཙོག་པ་ཡོད་མཁན་ལྷམ་གོག་དེ་དུ་རུ་ལྷམ་གོག་གིས་བསྡམས་ནས། དེ་ནས་ཁོར་པར་ཇོ་བོ་རིན་པོ་ཆེ་གི་སྐུ་པང་ལ་བཞག་ནས་དེ་སྐུ་པང་ལ་ཡང་ད་འདི་དེ་ཁྱོད་ཉོར་དང་ང་ཁྱོད་ལ་སྐོར་ར་གསུམ་རྒྱག་གོ་ལབ་ཟེར། དེ་ནས་ད་དེ་ཁོའི་སྐུ་པང་ལ་བཞག་དེ་ཁོ་རང་ཕྱིར་ལོག་སོང་། དེ་ནས་ད་འོ་རང་འདི་སྐོར་ར་ཕྱི་སྐོར་ཡིན་བར་སྐོར་དེ་ད་ན་དེ་ལ་དེ་ཁོ་སོང་རེད། དེ་སྐོར་ར་སོང་། སྐོར་ར་གཅིག་ཙམ་སོང་ཚར་རྗེས་དེ་སྒང་ལ་ལྷ་གཉེར་གུ་ཡར་སླེབས་འོང་ཟེར། ལྷ་གཉེར་གུ་ཡར་གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་འདུར་ནས་ཁོ་རང་མའོ་བ་དི་སླེབས་དེ་ག་ནས་ཆོད་དེ་ཟེར། ད་ང་ཞལ་ཟས་ཐམས་ཅད་བཅག་མཆོད་མེ་ཐམས་ཅད་བསད། སྣུམ་ཐམས་ཅད་ནང་ལ་ད་འདྲ་མི་འདྲ་ཁོ་ཧ་ར་ཞིག་ལ་ཅི་བྱས་སོང་དཀོན་མཆོག་སོང་གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་ལ། དེ་ནི་དེ་སྟོན་སྐོར་ཐུབ་པའི་གི་གདན་ཤ་ཇོ་བོ་གི་ཐུགས་ཀ་ལ་ནི་ཁོའི་ལྷམ་གོག་རུལ་བ་ཉིད་དུར་བཏགས་བཞག་ཤོར་ཟེར། དྲི་མ་ཁ་ཁ་ནི། དཔེ་བསགས་དུ་དཀོན་མཆོག་ནང་དེ་འདྲ་མི་སྡིག་ཅན་དེ་ནི་ད་ལྟོ་དངོས་ནི་ཇོ་བོ་སྐུ་པང་ལ་ཁོ་གི་དེ་ལྷམ་གོག་དྲི་ཚར་དེ་བཞག་ནས་ཞལ་ཟས་ཐམས་ཅད་ཟས་མཆོད་མེ་དང་ད་ཡིན་ན་དངོས་ནི་གི་ཧ་ལས་པ་བྱུང་འདུག་ང་ཚོ་ཟངས་རག་ཚོ་ལ་པ་རའི་ཞིང་རྒྱ་རྙོག་གླ་སི་ཅིང་དར་ཤིང་ཐམས་ཅད་བཅག་ད་ལྟ་ནི་གོལ་སྡོམ་བསགས་འདུག་ཟེར་མཁན་འདྲ་བོ་བྱུང་རེད་ཟེར། ད་ཡང་འདི་ལོ་རྒྱུས་བཤད་ན་ཡང་དགེ་རྒན་བཤད་རྒྱུ་ད་གཡུག་ཤོག་འདི་ཟངས་རག་རྒྱག་གི་ཐམས་ཅད་གོ་ད་ཁོ་རང་ཚོ་གོ་ཆོག་ཤོག་དེ་མ་གཏོགས་གཞན་དག་མི་གོ་རེད། དེ་མ་གོ་ན་ཅང་འདི་དཀའ་གནད་འདྲ་བོ་ད་ཅང་མི་འདུག་ཁོ་རང་ལམ་སང་གོ་ཆོག་ཆོག་རེད། དེ་ནི་དེ་འདྲ་བྱས་རེད་ཟེར། དེ་ནི་དེ་བྱེད་དུས་སྒང་ལ། ཁོ་རྒྱུག་པ་གུག་གུག་ཅིག་ཡང་འདི་ལྟར་སྐུ་པང་ལ་ཁོ་རང་ལག་པ་མ་ཟིན་འདུག་ཁོ་རང་བཙོག་བཙོག་སྣང་བཤད་བདེན་པ་རེད་པ་ཡ། མི་རེད་དེ་བཙོག་སྣང་བཤད་དེ་རྒྱུག་པ་ཅིག་ཁྱེར་ནས་ཚོ་དེ་གི་དེ་ནི་ལྷམ་གོག་འདི་ལ་འཁོར་ནས་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་མ་མཁན་རིན་པོ་ཆེ་དེ་འདྲ་གསུངས་འདུག་ངས་འདི་མཁན་རིན་པོ་ཆེ་གི་སི་ཊའིལ་དེ་བཤད་དགོས་རེད་ད། སི་ཊའིལ་ཟེར་བ་རེད་བ། དེ་ནི་དེ་རྒྱུ་ད་དེ་ཁྱེར་ནས་ཕྱི་ལོགས་ཁོ་གཡུག་གིན་ཟིན་མ་དེ་གི་རྒྱུག་པ་དེ་ཅིག་ཅིག་སྐྱོབ་དེ་མར་འགྲོ་ཤར། མར་ཅིག་འགྲོ་དུས་གང་ལམ་སང་ཤོག་ཨོ། ཁྱོད་དེ་མ་གཡུག་དེ་མ་གཡུག་འདི་ང་ཀོང་པོ་བན་གྱི་ང་ལ་བཅོལ་ཀྱོག་རེད་ཟེར། དེ་གསུངས་དེ་ནི་དང་པོ་དེ་དུས་འབྱོན་རེད་ཟེར། དཀོན་མཆོག་གསུམ་པོ་མཁྱེན། ས་ལྷ་རྩེ་གི་ཇོ་ལ་བླ་མ་ཆེན་པོ་ག་ཚོད་མཇལ་བ་ཀྱི་རེད། འབུལ་བ་ཆེན་པོ་ག་ཚོད་བྱུང་བ་ཀྱི། མཆོད་མེ་ཕྱག་ཆེན་པོའི་ཁྲི་གཅིག་གདུང་གཅིག་ག་ཚོད་མང་པོ་ཅིག་བྱུང་བ་ཀྱི་རེད་དེ། ད་དེ་གསུང་དང་པོ་རེད་ཟེར་གཉིས་པ་རེད་ཟེར་ཅིག་ཟེར་བོད་ལ་ཧ་ལམ་གསུང་དང་པོ་ཡིན་ས་རེད། གཞན་ད་འཇིགས་མེད་གླིང་པ་ལ་གསུང་བྱོན་འདུག་ཟེར་མཁན་ད་འཇིགས་མེད་མང་པོ་གསུང་མང་པོ་འབྱུང་རྒྱུའི་ལོ་རྒྱུས་མང་པོ་ཡོད་རེད། རྗེ་རིན་པོ་ཆེ་ལ་གསུང་བྱོན་འདུག་ཟེར་མཁན་བྱུང་རེད། ད་དེ་བླ་མ་ཚོ་གི་རྣམ་ཐར་ནང་བླ་མ་ཆེ་ཐམས་ཅད་དེ་ལྷ་སའི་ཇོ་བོ་ཞལ་གཟིགས་ཐོབ་ནས་ཅིག་ཅིག་གསུང་བྱོན་རབས་དང་ཅིག་གཏེར་བབས་རབས་དང་ད་ཅིག་ལྷ་སའི་ཇོ་བོ་དེ་ལ་མང་པོ་ཡོད་རེད་ཡ། ད་འདིར་གཏེར་སྟོན་ཡིན་ཟེར་མཁན་ཁ་ཤས་ཡོད་ས་རེད། ཇོ་བོ་སྐུ་མདུན་སོང་ཅིག་བྱས་ཏེ་ཡང་ཅིག་འདྲ་མི་ཆགས་པ་དེ་འདྲ་བབས་རྒྱུ་དེ་ཡོད་རེད་ད། འོ་ཡ་དེ་དེ་འདྲའི་བྱས་ནས་དེ་དེར་བྱས་རེད་ཟེར་དེ་བྱེད་དུས་སྒང་ལ་དེ་ནི། ཨེ་ནི་ད་དེ་གསུང་དང་པོ་བྱོན་དུས་སྒང་དེ་ཁོ་སླེབས་འོང་ཟེར། ཁོས་སྐོར་ར་གཉིས་གསུམ་བརྒྱབ་དུས་སྒང་ཁོ་ཡར་སླེབས་འོང་དུས་སྒང་དེ་ནི་ཁོ་རང་ལྷམ་གོག་དེ་མར་བླངས། དེ་ནི་ཞལ་གདོང་ལ་ཡ་ད་བླ་མ་བཟང་པོ་ཟེར་ནི་དངོས་གནས་ཁྱོད་རེད་ད་གང་མ་ཟེར་དེ་སང་ཕོད་ཁྱོད་ངའི་ཀོང་པོ་ལ་མགྲོན་པོ་ལ་ཤོག་དང་ལབ་ད་མགྲོན་པོ་ཟེར་དུས་སྒང་ང་ད་ཨིན་ཝའིཊ་བྱས་རོགས་ཨིན་ཇི་སྐད་བྱས་ན་མགྲོན་པོ་ལ་ཤོག་དང་འོ་ཡ་ངས་དེ་ནི་ཕག་རྒན་ཅིག་བཤས་ཟེར་ད་ཀོང་པོ་ཚོ་ལ་ཕག་དཔེ་རྒྱལ་པོ་བཤའ་རྒྱུ་དེ་དཔེ་ཡག་པོ་བརྩི་གི་ཡོད་ཟེར་བ་ད་ལོ་ཕག་རྒན་གྱི་ཤ་ནས་རྒན་གྱི་ཆང་གཅིག་བཙོས་ནས་སྒུག་འདུག་གོ་ཟེར་ལབ། དེ་ཁྱོད་ནི་ཡིན་གཅིག་མིན་གཅིག་ཤོག་ཨ་ལབ། དབྱར་ཅིག་དེར་ཟེར་ཅིག་གཏམ་རྒྱུད་ཀུན་འཛིན་མི་རེད་ད་ཁོང་ཁས་བླངས་སོང་བསམ་རེད་ད་ཁོང་ཁོ་རང་མིག་བསམ་སྟེ་ད་ཕེབས་རྒྱུ་བྱུང་སོང་དེ་ཁོ་ལོག་སོང་ཟེར། དེ་མ་ལོག་སོང་དེ་ཀོང་པོ་སླེབས་དེ་ནས་ཁོའི་སྐྱེ་དམན་ཁོ་ལབ་སྐྱེ་དམན་དེ་ཡང་དཔེ་ཡག་པོ་བྱུང་ས་རེད་ད། མ་གཞི་ཁྱོ་ག་སྐྱེ་དམན་གང་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཁྱོ་ག་རེ་མི་ཆེན་པོ་དེ་ཅིག་སག་སེ་སོང་རྒྱུ་འདྲ་བོ་དེ་ཁུ་བྱུང་སྐྱེ་དམན་དེ་གི་ཞེ་པོ་ཅིག་ཕན་ཐོགས་ཡོད་ས་འདུག་བ། དཔོན་པོ་ཆེན་པོ་ཡིན་ན་རེད། བླ་མ་ཆེན་པོ་ཚོ་ཡིན་ན་རེད། གཏེར་སྟོན་ཆེན་པོ་ཚོ་ཡིན་ན་གསང་ཡུམ་ཡག་པོ་ཅིག་བྱུང་ན། གསང་ཡུམ་སྡུག་ཅག་གི་བྱུང་ན་བླ་མ་ལ་ཆོས་ལ་བར་ཆད། དཔོན་པོ་ཐམས་ཅད་བྷ་སྟ་ཙར་ཆོས་འོ་ཡི་ནེ་པ་ལི་གི་དཔོན་པོ་ཚོ་ཐམས་ཅད་དེ་ནི་བའུ་ཙུག་གི་ཅིག་ལབ་གི་འདུག་རྙོག་རྙོག་ལབ་སྡུག་རི་སྡུག་ས་ཐམས་ཅད་འདུག་བ། འོ་ཡ་དཔོན་པོ་ཆེ་རིགས་ཐམས་ཅད་དེ་ཁོ་རང་བྷ་སྟ་ཙར་ཆོས་རྒྱུ་དང་ཁྲིམས་སྐྱེ་དམན་རྒྱག་བཟོ་གི་རེད། ཁང་པ་ཨེག་ཏ་ལ་འོང་ས་མ་རེད། ད་སྟ་ལ་གོ་འདུག་ཟེར་འདུག་ཟེར། གསེར་དེ་ཉག་རིགས་དེ་གོ་ཉག་ཐག་གོ་ཆོད་གི་མི་འདུག་པས་མི་གི་ད་ག་རྡོ་གི་དེར་བཏགས་རྒྱུ་གོ་འདུག་ཟེར་ལབ་ནས་གནས་སྟངས་ཐམས་ཅད་ཚོད་རེད། ཡག་པོ་ཅིག་གི་ཡང་སྐྱེ་དམན་དེ་གི་དཔེ་མི་གི་ང་རང་ཚོ་ན་དེ་ནས་ཀིར་པ་དེ་འདྲ་བྱས་ནས་ད་སག་སེ་བྱུང་གི་དེ་ལོ་རྒྱུས་མང་པོ་ཞིག་རེད། ད་སྐྱེ་དམན་ཟེར་གི་མེད། ད་ཁོ་ལ་ཡང་སྐྱེ་དམན་འདི་རེ་ཞིག་རག་རེད་དོ་ཕོ་ཁྱོ་ཁོ་ལ་ཀོང་པོ་བན་ཁོ་ལ། དེ་སྐྱེ་དམན་དེར་ལབ་ནས་ཨོ་ད་ཁྱོད་སླེབས་འོང་ས་ཡོད་ད། ཁོང་ནི་ངའི་མགྲོན་པོ་བོས་ཤག་ཡོད། ཨོ་ཡ་དེ་ཡིན་དུས་ཁོང་ནི་བླ་མ་མཁྱེན་ས་རེད། ནམ་སླེབས་ཧ་གོ་གི་མ་རེད། ཁྱོད་རང་ཞག་དང་སོ་བྱས་ནས་སྡོད་ཨ་ཟེར་སྐྱེ་དམན་ཁོ་ལབ་རེད། དེ་སྐྱེ་དམན་དེ་ག་འདྲ་ཡག་པོ་ཨ། ང་ཚོ་སྐྱེ་དམན་དེ་བདག་པོ་རྒྱག་གི་མ་རེད་པ། ཨ་ཡི་ད་ཁོས་གི་ཀོང་པོ་བན་གི་ཅིག་དུར་ལྷ་རྩེ་ཇོ་བོ་པར་མགྲོན་པོ་བོས་ཤག་རེད། ཁྱོད་སླེབས་འོང་ཟེར་མོ་ཞག་དང་ཆུ་འདོད་དུས་སྒང་ལ་ལྟ། ཅིག་ཤིང་འདོད་དུས་སྒང་ལ་ལྟ། ལམ་ད་ལ་དཔེ་སོ་བྱེད་གི་ཡོད་ས་འདུག་དེ་དེ་འདྲ་བལྟས་དེ་རེད། ཉི་མ་གཅིག་ད་དེ་གཞན་དེ་ཁོ་རང་དེ་ཀོང་པོ་བན་ཁོ་རང་མཐོང་དགོས་རྒྱུ་རེད། སྐྱེ་དམན་དེ་ཡ་རབས་རེད་ཟེར་རྒྱུ་མཚན་དེ་རེད། སྐྱེ་དམན་དེ་ཆུ་ལེན་འགྲོ་དུས་སྒང་ཆུའི་ནང་ལ་འོ་ཆིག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 ་རེད། ཉི་མ་གཅིག་ད་ཞག་པོ་མང་པོ་གཅིག་ད་དུས་སྒང་ལ་མི་འདྲ་བོ་འདྲ་ཅིག་ཅིག་འོ་ཆིག་ཆིག་ཅིག་མ་བྱུང་རེད། ཨ་ཡི་ད་ཡག་མ་སོང་བསམ་རེད་མོ། དཔེ་དད་པ་ཆེན་པོ་རེད། དཀོན་མཆོག་དད་པ་ཆེན་པོ། ཁྱོ་ག་ལ་ཡིད་ཆེས་ཆེན་པོ། ང་ཚོ་རེ་ནས་ཡིད་ཆེས་ཀྱི་མ་རེད་དང་པོ་ཁོ་རང་དེ། དེ་ཡིན་དུས་སྒང་ལ་དེ་ཁྱོད་ཀྱི་དེ་འདྲ་རྙོག་དྲ་ཚ་བོ་ང་དེ་ཞག་པོ་དང་དུས་ར་དཀར་ཤོར་ན་ང་ཞིག་ལྟ་གི་ཡིན། ཁྱོད་འདི་ནམ་སླེབས་ནམ་སླེབས་ང་ད་ལྟ་ལྟ་གི་མེད་ཟེར་གྱི་རེད་པ། ང་རང་ཚོ་སྐྱེ་དམན་འདྲ་བོ་ཡིན་ན་ད། དེ་ནི་ཁོ་ལམ་སང་ལོག་འོང་རེད་ཟེར། མོ་ཆུ་མགྱོགས་པོ་མགྱོགས་པོ་ལེན་ཡར་ལོག་ཨེ་ཀོང་པོ་བན་ཀོང་པོ་བན་ཨ་ལབ། ཁྱོད་ཀྱི་མགྲོན་པོ་དེ་ཡིན་ན་མིན་ན་ཅི་ཞིག་མོ་གི་ཆུ་ནང་ཅིག་ངུ་ཅིག་འགྱེལ་དེ་ག་འདྲ་ཞིག་འདུག་དེ་ཁྱོད་ཀྱི་མགྲོན་པོ་དེ་ཡིན་མིན་ཁྱོད་ཅིག་ལྟོས་ཤོག་ད་ཅིག་ཁྱད་མཚར་ཞིག་འདུག་ལབ་རེད། ད་མོ་ཅིག་ངུ་ནས་སང་ཞིང་། ཀོང་པོ་བན་ཁོ་ཧ་ར་བ་ར་ཅིག་ཅིག་སོང་རེད། ཅིག་ལྟ་དུས་ག་ལ་ཨ་དུས་དངོས་གནས་ལྷ་སའི་ཇོ་བོ་གི་འབག་ཆུ་ནང་ཁྲ་ཐིམ་ཐིམ། ཨ་ཙི་ངའི་མགྲོན་པོ་ཁོ་ནི་ཆུ་ནང་ལྷུང་སོང་འདུག་བསམ་ད་ལྷམ་གོག་མ་ཕུད་ཅིག་ཁོ་ཆུ་ནང་བ་ལོག་ཏུ་མཆོངས་སོང་ཟེར། ད་དེ་ཀོང་པོ་ཆུ་བོ་ཆེ་ལོས་གང་ཟེར་འདིར་ཀོང་པོ་དེ་ར་སླེབས་རེད་དྲ་ཁྱོད་ཧ་གོ་གི། དེ་ཀོང་པོ་དེ་གི་ཆུ་དེ་ཆུ་ཇོ་བོ་ཟེར་ཏེ། དེ་ཆུ་དེ་ཆེ་ལོས་ཅི་ཡིན་ད་ཆུ་ཆེན་པོ་ཇོ་བོ་ན་ད་ཁོ་ར་དེ་ཡང་དཔེ་བསགས་རེད་པ། ད་ང་རང་འདྲ་མཆོང་ཐུབ་ས་མ་རེད་པ། ཁོ་ལྷམ་གོག་མ་ཕུད་ཅིག་ཆུ་ནང་ཆུ་མག་ཅིག་ཟིན་རེད་དེ་སྟོན་པ་དེ་ཕྱག་ཐེབས་རེད། དེ་ཕེབས་ནས་ཡར་ཁྲིད་ཁྲིད་འོང་། དེ་བཅོམ་པ་ཡར་ཕེབས་འོང་། དངོས་གནས་ང་རང་ཚོ་མི་ནང་བཞིན་ཡར་ཟིན་ནས་ཕེབས་འོང་། དེ་ནས་གར་གྱིན་ཡར་ལ་ཕེབས་དུས་གང་དེ་ནས་བྲག་རྡོག་རྡོག་ཆེན་པོ་འབྱོར་ཟེར། ད་བྲག་ང་རང་བྲག་རི་བྱུང་། ཡ་ད་ང་མི་ནག་གི་མགོ་ལ་དེ་ནས་འགྲོ་རྒྱུ་དེ་ངས་སྤང་བཞག་ཡིན། ད་ང་འདི་ནས་ཡར་འགྲོ་གི་མེད་ཟེར་དེ་བཞུགས་དེར་ཟེར། དེ་བཞུགས་དུས་དེ་གང་ཁོས་ཡ་གི་བཅོམ་ལྡན་འདས་ཡར་གདན་ཞུ་མ་ཐུབ་དུས་དེ་བྲག་དེ་ལ་ཐིམ་སོང་རེད། ད་ད་ལྟ་བར་འདི་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་བཞག་འདུག་ལོ་རྒྱུས་ནང་ལ་འདུག་ལྷ་སའི་ཇོ་བོ་དེ་མཇལ་ཚར་བའི་གི་དེའི་ཇོ་བོ་གི་དེ་ནས། ད་ང་ཚོ་ཡང་མཇལ་ཞིག་ཅིག་དེ་ང་རང་ཚོ་སྣེ་ལེན་འདྲ་བོ་མཇལ་རྒྱུ་དེ། ཀོང་པོ་གི་དེ་ནས་ཁོ་ར་གོ་པ་གང་ཟེར་ཟེར་རྡོ་ཇོ་བོ་དང་ཆུ་ཇོ་བོ་གཉིས་དེ་མ་མཇལ་ན་ལྷ་སའི་ཇོ་བོ་དེ་ང་རང་ནེ་པ་ལི་ན་པུར་ན་ཏ་འོན་དེ་ན་ཟེར་ལབ་རེད། ད་དེ་ཡིན་དུས་གང་ཡང་དག་པ་ཚོ་ཆུ་དེའི་མཇལ་ཁ་དེ་དེ་ནས་ཡིན་གཅིག་མིན་གཅིག་དེ་མི་མང་པོ་ཅིག་ད་ལྟ་ཀོང་པོ་ལ་མཇལ་འགྲོ་གི་ཡོད་རེད། ཆུ་ཇོ་བོ་ཟེར་དུས་གང་ལ་ཆུ་དེ་ནས་ཆུ་ནང་ཐིམ་སོང་ན་ད་ང་རང་ཚོ་ཆུ་ནང་ལ་ང་རང་ཚོ་ཡིན་ན་དཔེ་ཀོང་པོ་གི་ད་དེ་ཀོང་པོའི་སྐྱེ་དམན་དེ་གི་ཆུ་ནང་ལ་དེ་ནས་ཁོ་ར་ལྷ་སའི་ཇོ་བོ་དེ་མཇལ་རེད། དེ་ལ་ཆུ་ཇོ་བོ་ཟེར་མི་ཐམས་ཅད་ཏུར་དེ་མཇལ་གི་ཡོད་རེད། ད་ད་དེ་ཁོ་ཆུ་དེ་ཆེ་ལོས་ཡིན་ཅི་འདྲ་ཧ་མ་གོ། ངས་ད་ཆུ་དེ་ཆེ་སེ་ཞིག་མེད་ན། ཁོ་ཆུ་ལ་མཆོང་འགྲོ་སྟངས་དང་ལྟ་དུས་སྒང་ལ། འོ་ཡ་དེ་གཉིས་པ་དེ་ལ་ཅི་རེད་ཟེར་བའི་རྡོ་གི་དེ་ནས་རྡོ་ཇོ་བོ་ཟེར་མཁན་དེ་ཁོ་གི་ནང་ལ་ཁྲིད་འོང་དུས་སྒང་ལ་ཁོ་གང་རང་སོ་སྟོན་པ་གདན་ཞུ་འོང་དུས་སྒང་ལ་ང་མི་ནག་གི་དེ་ནས་ཞིང་ནང་འགྲོ་གི་མེད་ཟེར། གང་མི་ནག་གི་ཁང་པ་ལ་འགྲོ་རྒྱུ་མེད་པའི་དེ་ནས་དམ་བཅའ་ཡོད། དེ་དུས་སྒང་ལ་ཁོང་དེ་ནས་རྡོ་ནང་ཐིམ་དེ་ལ་རྡོ་ཇོ་བོ་ཟེར། ད་ད་ལྟ་ང་རང་ཚོ་མི་ཐམས་ཅད་ཀྱིས་ལྷ་ས་ཇོ་བོ་མཇལ་ནས་དེ་ནས་ཆུ་ཇོ་བོ་དང་རྡོ་ཇོ་བོ་དེ་མཇལ་གི་ཡོད་རེད། འོ་ཡ་སྣེ་ལེན་མཇལ་ས་དེ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་བསམ་བློ་ཅིག་གཏོང་དང་། ཡ་ང་ཚོ་བོད་གངས་ཅན་ལྗོངས་ལ་མཁས་པ་ག་ཚོད་བྱུང་ཡོད་ཀྱི་རེད། འོ་ཡ་གྲུབ་པ་ག་ཚོད་བྱུང་ཡོད་ཀྱི་རེད། དེ་ནང་བཞིན་ཅིག་གི་དེ་དངོས་གནས་ཀྱི་ཅིག་མི་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད་བ། འོ་ཡ་དེ་ནས་ལྷ་རྩེ་ཇོ་བོ་ལ་གསེར་དང་དངུལ་གྱི་དེ་ནས་ཁོར་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། མཆོད་མེ་ཁྲི་མཆོད་འབུམ་མཆོད་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། ཚོགས་ཁྲི་སྲོང་འབུམ་ཚོགས་མང་པོ་བཏང་མཁན་ག་ཚོད་བྱུང་ཡོད་ཀྱི་རེད། དེ་འདྲ་མང་པོ་ཅིག་བྱས་ན་ཡང་ལྷ་རྩེ་ཇོ་བོ་གི་གསུང་བརྗོད་པའི་གི་ལུང་བསྟན་མི་འདུག་བ། འོ་ཡ་ང་ལོ་རྒྱུས་མི་འདུག་བ། འོ་རྒྱུ་མཚན་ཅི་རེད་ཟེར་ཕན་ཆོད་དད་པ་ཟེར་མཁན་དེ་མ་འདྲ་བ་ཅིག་ཡོད་སོང་ཕན་ཆོད། འོ་ཡ་དེ་ནས་ཀོང་པོ་བོན་གྱི་དེ་ནས་ཁོར་པར།